སྦ་བ་ཚེ་བརྟན། ཁམས་བཟང་། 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 ད་ལྟ་ང་འདི། ད་ལྟ་ང་འདི་ལེག་ཤོར་འདི་ལ་ཡོད། ལེག་ཤོར་འདི་གི་ལེག་ཤོར་ད་འདི་འདི་ལ་ང་ཚོ་ཟམ་པ་ཆེན་པོ་ཅིག་དང་ནང་ནས་སུ་རེད། འདི་བར་ལོགས་ལ་རྐང་འཁོར་བསྐོར་ནི་དེ་ནས་ལུས་སྦྱོང་འདི་ཞིག་ཡིན་པ། འདི་ལེག་ཤོར་གི་འདི་ཕྱི་ལོགས་ལ་ལུས་སྦྱོང་རྒྱག་ས་ཡག་པོ་ཞིག་འདུག་གནམ་གཤིས་ཡག་པོ་འདུག་ད་ལྟ་ང་ཚིག་ཇ་སི་འཐུང་བསྡད་ཡོད། ཚིག་ཇ་སི་འཐུང་བསྡད་ཡོད། ཚིག་ཇ་སི་འཐུང་བསྡད་ཡོད། ཚིག་ཇ་སི་ཀོ་ཧྥི། ཨོ་ཁྱེད་སྐུ་འདི་གྲོགས་པོ་གྲོགས་མོ་ཚང་མ་ངོ་དེབ་ལ་ལྟ་མཁན་ཚང་མ་གིས་ངའི་སྐད་ཆ་འདི་ཁྱེད་ཅག་ཨ་གོ་གི། གོ་གི་འདུག་ན་གོ་གི་འདུག་ཅིག་གསུངས་ད། ང་ཨམ་ཅོག་ནང་བཞག་རྒྱུ་བཞག་མེད། ཨམ་ཅོག་ནང་འཇོག་རྒྱུ་ཅིག་ཡོད་ད། ཡིན་ན་ཡང་ཡག་པོ་གོ་གི་ཡོད་ས་མ་རེད། ཨོ་གོ་གི་འདུག་ན་གོ་གི་འདུག་ཅིག་གསུངས་ད། སྐུ་མཁྱེན། ད་གི་ང་འདི་ལ་སྐད་ཆ་གལ་ཆེན་པོ་ཅིག་གསལ་བསྒྲགས་བྱ་ཡ་ཡོད། ད་འདི་ཨམ་ཅོག་ནང་བཞག་ན་ཡང་གོ་གི་ཡོད་ས་མ་རེད། རག་པ་དེ། ཨོ་གོ་གི་འདུག་གོ་གི་འདུག་ན་གོ་གི་འདུག་གསུངས་ད། སྐུ་མཁྱེན། ཨོ་ང་སྐད་གོ་གི་འདུག་ང་སྐད་གོ་གི་འདུག་ན་གོ་གི་འདུག་ཅིག་གསུངས་ད། སྐུ་མཁྱེན། ཨམ་ཅོག་ནང་བཞག་དུ་བཞག་ན་གོ་གི་ཡོད་ན། ཨ་གོ་གི། གོ་གི་འདུག་ན་གོ་གི་འདུག་གསུངས་ད། ད་ལྟ་ང་ཨམ་ཅོག་ནང་བཞག་དུ་བཞག་དུ་ཡོད། ཁྱེད་ལག་གི་སྒྲ་ཞིག་ད་གོ་གི་མ་རེད། དུ་བཞག་ན། གོ་གི་འདུག་གོ་གི་འདུག་ཨོ་ཨ་ཁུ་བཀྲ་ཤིས་བདེ་ལེགས། བསྟན་པ་བཀྲ་ཤིས་བདེ་ལེགས། ཨོ་ད་གོ་གི། མི་སྐད་ཆ་གོ་གི། གོ་གི་འདུག་ངས་གོ་གི་འདུག་ད་ལྟ་ང་ཨམ་ཅོག་ནང་བཞག་དུ་བཞག་དུ་ཡོད། ཨོ་ད་ལྟ་གོ་གི་འདུག་ད་ལྟ་ངས་ཨམ་ཅོག་ནང་བཞག་དུ་བཞག་དུ་ཡོད། གོ་གི་འདུག་གོ་གི་འདུག་ཟེར། ཨོ་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། གོ་གི་འདུག་སངས་རྒྱས་རྒྱལ་མཚན། ཨོ་ཡ་ཡ་ཡ། ཐུགས་རྗེ་ཆེ། དེ་ནས་ད་དེ་རིང་ང་འདི་གསལ་བསྒྲགས་གལ་ཆེན་པོ་ཅིག་དམིགས་བསལ་གྱི་ང་ཚོ་བོད་པ་དེ་ཚོ་ལ་ཡིན། དམིགས་བསལ་གྱི་ཊོ་རོན་ཊོ་གི་ནང་ལ་ཡོད་རྒྱུའི་བོད་པ་དེ་ཚོ་ལ། ཨ་ནི་དེ་རིང་གི་གསལ་བསྒྲགས་འདི་ཧ་ཅང་གལ་ཆེན་པོ་ཅིག་ཡིན། དེ་གི་དེ་རིང་གི་གསལ་བསྒྲགས་འདི་གང་ཡིན་ཟེར་བ་ཡིན་ན། ཨ་ནི་ང་ཚོ་ཁ་ན་ཌ་ཊོ་རོན་ཊོ་ནང་ལོགས་ལ་ཡོད་པའི། ཨ་ནི་ཊོ་རོན་ཊོ་གི་ནང་ལོགས་ལ་ད་བོད་པ་མང་པོ་ཡོད་རེད། 14000་5000་ཅིག་ཡོད་འདུག་ཡོད་རེད། ད་ག་ནང་བཞིན་གྱི་དེ་རིང་ང་ཚོ་གི་འདི་ལ་ཨ་ནི་ང་ཚོ་ཁ་ན་ཌ་ཊོ་རོན་ཊོ་གི་གྲོང་ཁྱེར་འདི་ནང་ལོགས་ལ་ཡོད་པའི་གི་ང་ཚོ་གི་ཨ་ནི་བོད་རིགས་སྤུན་ཟླ། ཨ་ནི་ང་ཚོ་གི་ཕོ་གསར་གསུམ་ད་ལྟ་དེ་འཇིགས་སྐྲག་བོད་ཀྱི་ཆེད་དུ་ཨ་ནི་འཇིགས་སྐྲག་ལེན་དགོས་པ་རེད། ཁ་ན་ཌ་རྒྱལ་ས་ནས་ཨོ་ཊ་ཝ་ནས་ཊོ་རོན་ཊོ་བར་ལོགས་ལ་ད་ཉི་མ་སྤྱི་ཟླ་9་པའི་ཚེས་22་ནས་འགོ་བཙུགས་ནས། ཨ་ནི་དེ་རིང་ཊོ་རོན་ཊོ་ལ་འབྱོར་གྱི་ཡོད་རེད། ཊོ་རོན་ཊོ་གི་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཨ་ནི་ཆུ་ཚོད་4་པ་ལ་ཨ་ནི་འབྱོར་གྱི་ཡོད་རེད། དེ་གི་དེ་ཆི་ཟིག་ནོར་གོ་རྐང་རྒྱུག་མེད་རྒྱུ་ཟིག་རེད་ཟེར། ང་ཚོའི་བོད་ཀྱི་ཆེད་དུ་ཡོད། Run for Tibet ལབ་རྒྱུ་འདུག་ཨ་ནི Marathon for Tibet ཟེར་རྒྱུ་འདུག་བོད་ཀྱི་ཆེད་དུ་ཨ་ནི་བོད་དོན་དྲིལ་བསྒྲགས་བཟོ་དགོས་ར། དེ་གི་ད་བརྗོད་གཞི་གཙོ་བོ་དེ་དེ་རེད། ཨ་ནི་ང་ཚོ་གི་ཁར་བཟོ་དགོས། ད་བོད་ཀྱི་བདེ་སྡུག་གི་ཆེད་དུ། ད་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ། བོད་ཀྱི་བོད་དོན་དྲིལ་བསྒྲགས། ཨ་ནི་དགྲ་བོ་སོ་སོ་གི་དགྲ་བོ་རྒྱ་ནག་ལ་ཨ་ནི་ཞི་བའི་ལས་འགུལ་དང་ཁ་གཏད་བཅག་ཡ་གི་ཨ་ནི་ཆེད་དུ། ད་ང་ཚོ་ཁ་ན་ཌ་ཊོ་རོན་ཊོ་གི་ནང་ལོགས་ནས་ཊོ་རོན་ཊོ་ནས་བསྡད་རྒྱུ་གི་བོད་པ་ཨ་ནི་ པད་མ་གང་ག་ཟེར་རྒྱུ་ཁོ་རང་དམག་མི་རེད། མང་ཆེ་དམག་མི་ཡིན་ཟེར། ཁོ་གི་དང་པོ་འགོ་འཛུགས་རྒྱུ་རེད། 2020་ལོ་ཡིན་བསམ་སོང་། ད་ད་ལོ་ནས་ཨ་ནི་སྐབས་དྲུག་པ་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེ་གི་བརྒྱུད་དགོས་ཡ་གི་དགོས་རྒྱུ་མཚན་དེ་ད་ང་ཚོ་གི་དགྲ་བོ་རྒྱ་ནག་ལ་ཨ་ནི་ཁ་གཏད་བཅག་ཡ་གི་ཆེད་དུ་འདི་འདྲ་རྒྱུག་ཤར་ལེན་གི་ཡོད་རེད། ཨ་ནི་དེ་རེད། དེ་ནང་ལ་ད་ད་ལོ་ཡིན་ན་ནང་མི་གསུམ་འདུག་གཙོ་བོ་པད་མ་གང་ག་རེད། ཁོ་རང་གི་མཚན་ལ་པད་མ་གང་ག་ཟེར་གི་འདུག་ཨ་ནི་ཁོ་རང་དང་པོ་2020་ལོ་ཕལ་ཆེར་ཡིན་བསམ་སོང་། དེ་དུས་ཁ་ན་ཌ་རྒྱལ་ས་ནས་ཁོ་རང་ཚོ་པཱ་ལགས་ལ་རྒྱུགས་ཡོད་རེད། དེ་དུས་ད་དེ་རིང་ཁོང་ཚོ་ད་ཆུ་ཚོད་4་པ་ལ་ཁོ་རང་ཚོ་རྒྱ་མིའི་གཞུང་ཚབ་ཁང་གི་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་དེ་ལ་དེ་རིང་འབྱོར་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནི་ང་ཚོའི་ཁྲོ་རོང་ཁྲོ་གི་ནང་ལོགས་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཨ་ནི་མང་པོ་ཞིག་ཡོད་རེད། དེ་གི་ཚང་མ་གི་ངོས་ནས་ཆུ་ཚོད་དམ་འཛིན་གྱིས་ཨ་ནི་གོ་སྐབས་ལེན། འོ་འདི་འདྲ་ཞིག་ཐོག་ནས་དངོས་གནས་དྲང་གནས་ཀྱི་ད་རེས་ཀྱི་ང་ཚོ་གི་ཨ་ནི་པད་མ་གང་ག་བོད་ཀྱི་ཆེད་དུ་རྒྱུག་ཤར་ལེན་ནས་པད་མ་གང་ག་ད་ཨ་ནི་དབང་འདུས་དེ་ཚོ་ད་ཚང་མ་ངས་ཤེས་ཀྱི་མི་འདུག་ང་ད་དེ་ཨ་ནི་དབང་ཆེན་ཅིག་འདུག་བདེ་ཆེན་དབང་ཆེན་འདི་ཅིག་འདུག་གི་འདུག་ད་དེ་མེད་ཏག་ཏག་ཏག་ང་ཡོང་གི་མི་འདུག་དགོངས་དག་གལ་སྲིད་ཡང་པ་ཡིན་ན་ཁྱོད་རང་སུས་དེ་ཧ་གོ་ན་དེ་ཨག་ལ་ཡི་གེ་བྲིས་ན་འགྲིག་གི་རེད། དེ་གི་དེ་རིང་ཁོང་ཚོ་དེ་ཁྲོ་རོང་ཁྲོ་གི་རྒྱ་མི་གཞུང་ཚབ་ཁང་ལ་དེ་རིང་ཆུ་ཚོད་4་པ་ལ་རྒྱ་མི་གཞུང་ཚབ་ཁང་འབྱོར་གི་འདུག་དེ་འདི་ཙམ་པ་ལ་ནི་ཁ་སང་ཡིན་བསམ་སོང་། ཁ་སང་ང་ཚོ་ཁ་སང་ཉི་མ་ཁ་སང་རེད་ཁེ་ཉིན་པ་རེད་གཅིག་ལ་ཁ་ན་ཌ་གི་ད་ལྟ་ང་ཚོ་དེ་ལ་བྷ་བལ་ལབ་ཀྱི་ཡོད་རེད། བྷ་བལ་ལབ་རྒྱུ་ལ་ནི་ད་བོད་པ་1971་ལོ་ཁ་ན་ཌ་ལ་ཐེངས་དང་པོ་གི་བོད་པ་གི་སྐྱབས་བཅོལ་ཡོད་ང་ཚོ་གི་ཡ་ར་first refugee ཁོང་ཚོ་ཁ་ན་ཌ་ཡོང་དུས་དེ་1971་ལོ་ཁ་ན་ཌ་གི་བྷ་བལ་གི་དེ་ལ་ཁ་ན་ཌ་གཞུང་གི་བཏང་དང་། དེ་གི་བྷ་བལ་ཟེར་རྒྱུ་དེ་ལ་ད་བོད་པ་ཐེངས་དང་པོ་སྐྱབས་བཅོལ་ལེན་རྒྱུ་དེ་ད་ཨ་ནི་ཁ་ན་ཌ་གི་གཅིག་དེ་ལ་ཁ་ན་ཌ་དེ་ལ་འདུག་ཁ་ན་ཌ་གི་མོན་ཊི་རི་ཡལ་ཟེར་རྒྱུ་དེ་འདུག་ཁུ་བེག་གི་ནང་ལོགས་ལ་མོན་ཊི་རི་ཡལ་ཟེར་རྒྱུ་དེ་ལ་ད་དེ་གཉིས་ཆ་ལ་ངོ་མ་ཁ་ན་ཌ་གཞུང་གི་བཏང་རེད་ལབ་གི་འདུག 1971་ལོ། འོ་དེ་ནི་ད་ལྟ་བྷ་བལ་ཟེར་རྒྱུ་ལ་བོད་པ་ཁྱིམ་ཚང་ད་དེ་ལ་མང་པོ་ད་ཡོད་མ་རེད། ག་ཚོད་ཡོད་ན་ད་40 50་དེ་མོ་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་ཁ་སང་ཁོང་ཚོ་ད་ནི་ང་ཚོ་གི་ཁྲོ་རོང་ཁྲོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཨ་ནི་ཨ་ཅག་འདི་གི་ཞིག་ལ་དང་དེ་གི་ཨ་ནི་ཁོང་ཚོ་གི་ཚོགས་མི་ཁ་ཤས་ཅིག་གི་ད་ལྟ་ང་ཚོ་བོད་གི་དངོས་གནས་གི་བོད་གི་ཆེད་དུ་ད་རྒྱུག་ཤར་ལེན་ནི་ཁོང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་ཨ་ནི་ད་ནང་བཞིན་གི་བྷ་བལ་གི་ད་ཊོ་རན་ཊོ་ད་བྷ་བལ་གི་བོད་པ་དེ་ཚོ་ཁ་སང་ཁོང་ཚོ་ད་པར་དེ་འདྲ་མཐོང་ཡ་འདུག་ཨོ་ཁོང་ཚོ་ངོས་ནས་ག་དུས་ཡིན་ན་ལོ་གསར་པ་རྒྱབ་སྐྱོར་བྱ་གི་འདུག་ཐུགས་རྗེ་ཆེ་ལབ་ཡ་རེད། ཨ་ནི་ད་ག་ནང་བཞིན་གི་ཨ་ནི་འདི་རིང་ཆུ་ཚོད་4་པ་ལ་འདི་ཁྲོ་རོང་ཁྲོ་རྒྱ་མི་གཞུང་ཚབ་ཁང་ལ་ཕེབས་ཀྱི་ཡོད་རེད། ཁོང་ཚོ་ཨ་ནི་ཁོང་ཚོ་ལ་སྣེ་ལེན་དང་ཁོང་ཚོ་ལ་ད་ཁྲོ་རོང་ཁྲོ་ལ་བདེ་འཇགས་ཀྱི་འབྱོར་བ་དེ་ལ་ཨ་ནི་ཝེལ་ཀམ་བྱེད་ཡ་དང་ཁོང་ཚོ་ལ་རྒྱབ་སྐྱོར་དང་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད། གདུང་སེམས་མཉམ་སྐྱེད་བསྟན་ཡ་ད་ཨ་ནི་ཁོང་ཚོ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་ཡ་དེ་ལ་ཨ་ནི་ང་ཚོ་གི་ཁྲོ་རོང་ཁྲོ་ནང་བོད་པ་ད་དངོས་གནས་ཁྲི་ཕྲག་མང་པོ་ཡོད་རེད། ཚང་མ་གིས་ཁོང་ཚོ་ལ་དངོས་གནས་ཐུགས་རྗེ་ཆེ། སོ་སོ་གི་ལས་འགུལ་དེ་སྤེལ་མ་ཐུབ་པ་ཡིན་ན་ཁོང་ཚོ་ལ་ད་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ནས་ཁ་ན་ཌ་གི་ད་གྲོང་ཁྱེར་ཁྲོ་རོང་ཁྲོ་ལ་ཨ་ནི་རྒྱུག་ཤར་ལེན་མ་ཐུབ་པ་ཡིན་ན་ཆུ་ཚོད་གཅིག་གཉིས་རྐང་པ་རྒྱག་མ་ཐུབ་པ་ཡིན་ན་ཡང་དངོས་གནས་ཁ་བཏགས་དཀར་པོ་ཟེར་བོད་ཟེར་རྒྱུ་རྟེན་འབྲེལ་བདག་པོ་རེད། ཨ་ནི་ཁ་བཏགས་དཀར་པོ་ཁུར་ན་ཨ་ནི་ཁྱེད་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཁྱེད་ཀྱིས་བོད་མི་རིགས་ཀྱི་ཆེད་དུ་ད་ལྟ་བར་ལོགས་ལ་འདི་འཇུ་ཐུབ་དཔག་ཚོད་ཀྱི་དཀའ་ལས་བརྒྱབ་སོང་། དེ་དངོས་གནས་དེ་འདྲ་བའི་ཐོག་ནས་ངས་ཐུགས་རྗེ་ཆེ་ད་གདུང་སེམས་མཉམ་སྐྱེད་བསྟན་དགོས་ཡ་ད་ཨ་ནི་སོ་སོ་ཡིན་ན་དགྲ་བོ་རྒྱ་ནག་ལ་ང་ཚོ་བོད་པ་ཟེར་རྒྱུ་རྩ་བ་ནས་སེམས་ཤུགས་ཆག་མེད། ང་ཚོ་ད་ལྟ་སེམས་ཀྱི་ནང་ལོགས་ལ་བོད་ཟེར་རྒྱུ་གི་བདག་པོ་དེ་ང་ཚོ་ཡིན་པ་དེ་ང་ཚོ་ད་ལྟ་ཡིན་ན་རང་དབང་ལུང་པ་ལ་ཡོད་ད་དྲན་པ་བརྗེད་མེད་ལབ་ཡ་གཅིག་གི་ཐོག་ནས་རྒྱ་མི་གཞུང་ཚབ་ཁང་ལ་ཡོང་དགོས་ཡ་ད་ངས་ང་རང་འདྲ་ཞིག་གི་བསམ་བློ་ག་ཚོད་ཡིན་ན་བཏང་བ་ཡིན་ན་དེ་གལ་ཆེན་པོ་མཐོང་གི་འདུག་ར། དངོས་གནས་རེད། དེ་ང་ཚོ་ཆོལ་ཁ་གཅིག་དང་ཆོས་ལུགས་ཀྱི་ཆེད་དུ་འགྲོ་དགོས་མ་རེད། མི་གཅིག་གི་སྒེར་གྱི་ཆེད་དུ་འགྲོ་དགོས་མ་རེད། དེ་སྐྱིད་སྡུག་གི་ཆེད་དུ་འགྲོ་དགོས་མ་རེད། རྒྱལ་ཁབ་ཅིག་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་གི་ཡོད་པ་དེ་ད་100%་འདྲ་བོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་གི་རེ་བ་དང་འབོད་སྐུལ་དེ་ག་རེ་ཡིན་ལབ་ན་ཁྲོ་རོང་ཁྲོ་གི་ནང་ལོགས་ལ་ད་བོད་པ་ཁ་ན་ཌ། ཁ་ན་ཌ་ལ་ད་རྒྱལ་ཁབ། ཁ་ན་ཌ་འཛམ་གླིང་གི་རྒྱལ་ཁབ་ཆེ་ཤོས་ཨང་གཉིས་པ་དེ་ཆགས་བསྡད་ཡོད་ར། དེའི་ནང་ལོགས་ནས་ཁ་ན་ཌ་གི་ད་Canada second largest world ཟེར་གོ་ར། land ཟེར་གོ་ར། དང་པོ་དེ་ར་ཤི་ཡ། གཉིས་པ་ཁ་ན་ཌ། ཨ་ནི་ཁ་ན་ཌ་གི་ནང་ལོགས་ལ་དམིགས་བསལ་གི་བོད་པ་North America ནང་ནས་མང་ཤོས་ཨ་རི་དང་ཁ་ན་ཌ་ཆགས་བསྡད་ཡོད་ར། ཁ་ན་ཌ་ཡིན་ན་ད་ཞིང་ཆེན་ཟེར་གོ་ར། ཞིང་ཆེན་འདི་ན་ང་ཚོ་ཞིང་ཆེན་འདུག་ར། ད་པྲོ་ཝིན་སི་འདུག་འདུག་པྲོ་ཝིན་སི། ཨ་རི་ནི་སི་ཊེ་ཊི་འགྲོ་འདུག་ན། ཁེ་ན་ཌ་ཡིན་ན་པྲོ་ཝིན་སི་ཚིག་དེ་ཚིག་ལོགས་ལོགས་འགྲོ་འདུག་དེ་གི་ད་ང་ཚོ་ཁེ་ན་ཌ་ན་ཞིང་ཆེན་10་ཡོད་རེད། 10 province, three territory འདུག་འདུག་ཞིང་ཆེན་དེ་འདྲ་10་ཐམ་པ་ཡོད་རེད། དེའི་ནང་ལོགས་ནས་བོད་པ་གི་ས་ཆ་གྲོང་ཁྱེར་བསྡད་ས་གི་བོད་པ་མང་ཤོས་དེ་ས་ཆ་དེ་གང་ཆགས་བསྡད་ཡོད་ཟེར་ན། ཁེ་ན་ཌ་ཊོ་རོན་ཊོ་གྲོང་ཁྱེར། ད་གྲོང་ཁྱེར་དེ་ནི་སི་ཊི་འདུག་གོ་ར། འདི་ལ་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་ཨ་ནི་བོད་པ་ག་ཚོད་ཙམ་ཡོད་རེད་ལབ་ན། ལོ་བཞི་ལྔ་གི་སྔ་ན་བོད་པ་འདི་ལ་7000 8000་ཙམ་འདུག་གི་ཡོད་རེད། ད་ད་ལྟ་རེད་ཟེར་ན་འདི་ལ་བོད་པ་ད་ཚོད་ཐིག་གི་ཡོད་མ་རེད། ད་ལྟ་ཡིན་ན་ཁྲི་གཅིག་ཁྲི་3000 4000་སྐད་ཆ་བཤད་གི་ཡོད་རེད། ན་ནིང་གཞེས་ནིང་གི་བར་ལོགས་ལ་ཁེ་ན་ཌ་ལ་བོད་པ་གི་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ཡོད་རེད། ང་ཚོ་ཊི་བེ་ཊན་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི། ཨ་ནི་བོད་པ་རྒྱ་གར་ནས་ཨ་ནི་རྒྱལ་སྤྱིའི་སློབ་མ་ཚོ་ར། བོད་པ་1000་ན་ནིང་ལོ་ད་ད་ལོ་བར་ན་ནིང་གཞེས་ནིང་དུ་པ་སླེབས་ཡོད་རེད། མང་པོ་ཞིག་སླེབས་ཡོད་རེད། དེ་མ་ཡིན་པའི་བོད་པ་ད་སྐྱབས་བཅོལ་ལ་སླེབས་རྒྱུ་དེ་1971་ལོ་ང་ཚོ་ཊི་བེ་ཊན་ཕར་སི་ཊི་རེ་ཕུ་ཇི་དེ་སླེབས་ར། དེ་རྗེས་ལ་བོད་པ་མང་པོ་སླེབས་ཡོད་རེད། དེ་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གོང་ས་ཡིད་བཞིན་ནོར་བུ་གི་ང་ཚོ་ཨ་རུ་ན་ཅལ་ནས་བོད་པ་1000་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཧར་པར་གྱི་ཁེ་ན་ཌ་གི་ད་པ་རའིམ་མི་ནིས་ཊར་དེ་སྐབས་སུ་ལ་ཨ་ནི་ཧར་པར་ལ་ཨ་ནི་ང་བོད་པ་1000་ཡོད། ས་ཆ་ཁུག་ཀྱོག་ལ་ཡོད། ཁོང་ཚོ་ལ་དངོས་གནས་དྲང་གནས་དཀའ་ངལ་འདུག་ས་ཆ་ཁུག་ཀྱོག་རེད། ཨ་ནི་དེ་འདྲ་གི་རི་མོ་ཊི་པི་ལེ་སི་ཡོད་ར། དེ་འདྲ་རེད་ཟེར་ནས་གི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུངས། འདི་རྗེས་ལ་ཁོ་གི་སྔོན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ངོས་ལེན་ཞུས་ཡོད་ར། བོད་པ་1000་ཨ་རུ་ན་ཅལ་དུ་ད་རྒྱ་གར་གི་ཨ་རུ་ན་ཅལ་དུ་ཡོད་གི་དེ་ནི་བོད་པ་1000་ད་ཅི་ཡོད་ར། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་ཚང་མ་སླེབས་ཚར་རེད། ད་སླེབས་ཚར་ནས་ཚང་མ་བོད་པ་1000་ད་སླེབས་ཚར་ནས་མི་ཚེ་ཁོང་ཚོའི་ནང་མི་དང་སྤུན་ཀྱག་དང་ཐོ་རྒྱབ་བཞག་ར། ད་ཐོ་མང་པོ་ཡོང་གི་ཡོད་རེད། དེ་བྱེད་དུས་ང་ཚོ་ཁེ་ན་ཌ་ལ་བོད་པ་ཧ་ཅང་མང་པོ་ཡོད་རེད། དེ་གི་དེ་ཡིན་དུས་ཙམ་པ་ལ་དངོས་གནས་གི་ང་ཚོ་གི་ད་ད་ལྟ་པད་མ་བཀོད་པ་བོད་པ་1000་སླེབས་རྒྱུ་ནང་གི་ཁོང་ཚོ་ཕོ་གསར་མང་ཆེ་བ་དེ་ནང་ནས་རེད། ད་ཚང་མ་རེད། དེ་ནང་ལོགས་ནས་རེད། ད་དྲང་མོ་བཤད་ཚུལ་དེ་ཡིན་དུས་ཙམ་པ་ལ་དངོས་གནས་དེ་རིང་ཁོང་ཚོ་གི་ད་ཁོང་ཚོ་ལ་རྒྱབ་སྐྱོར་དང་ཨ་ནི་རྒྱ་མི་གཞུང་ཚབ་ཁང་ལ་དངོས་གནས་བོད་པ་ཁོང་མང་པོ་ད་ཊོ་རོན་ཊོ་གི་ནང་ནས་མང་པོ་ཅིག་གི་གནས་སྟངས་དེ་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཊོ་རོན་ཊོ་ག་འདྲས་སུ་ཡོད་རེད་ཟེར་ན། ཊོ་རོན་ཊོ་ནང་བོད་པ་དེ་ཚོ་གཞིས་ཆགས་སྟངས་ཅིག་ཡོད་ར། ཅིག་ང་ཚོ་གི་དབྱིན་ཇི་མ་ལབ་ན་ཅིག་རྒྱ་མིའི་གཞུང་ཚབ་ཁང་དང་ཨ་ནི་བོད་པ་མང་ཆེ་བ་བསྡད་ས་གི་བར་ལོགས་ལ་ཅིག་ཌི་སི་ཊེན་སི་ཡོད་ར། ཨ་ནི་ཅིག་ཡར་རིང་ཚད་ཅིག་ཡོད་ར། ཡར་མར་ཐག་རིང་ཚད་ཅིག་ཡོད་ར། དེ་བཤད་པ་ཡིན་ན་ང་བསྡད་ས་ནས་རྒྱ་མིའི་གཞུང་ཚབ་ཁང་ལ་འགྲོ་ཡ་ལ་རྐང་པ་བརྒྱབ་ན་ཆུ་ཚོད་ཕྱེད་ཀ་གི་སླེབས་གི་རེད། ང་འདྲ་ཟེར་ན་ལ་ཡིན་ད་ང་མགྱོགས་པོ་ཡོད་རེད། ཨ་ནི་རྐང་འཁོར་འདྲ་བསྐོར་པ་ཡིན་ན་སྐར་མ་10 15་གི་ནང་སླེབས་གི་རེད། ཨ་ནི་སབ་ཝེ་བཟོ་རྒྱུ་བ་ས་ཁག་འགྲོ་རྒྱུ་གི་ནང་འགྲོ་ན་ཨ་ནི་སྐར་མ་སབ་ཝེ་སླེབས་སོང་ན་ཨ་ནི་སྐར་མ་6 7་གི་ཆགས་ཆགས་གི་རེད། ཨ་ནི་ད་མོ་ཊ་བཏང་ཡོད་ན་ད་སྐར་མ་25། ད་ལྕགས་མོ་འགོར་ན་ཆུ་ཚོད་ཕྱེད་ཀ་འགོར། དེ་བར་ཊ་ར་ཕིག་མང་ཡོད་ར། དེ་ཅིག་སུམ་ཆ་སུམ་ཆ་ཡོད། ཨིན་ཊར་སེག་ཤན་སེག་ཤན་ལ་ཨ་ནི་མོ་ཊ་དེ་ཚོ་མང་པོ་ཞིག་བཀག་གི་འདུག་འོ་དེ་འདྲ་ཟིག་མ་གཏོགས་སྤྱིར་བཏང་གི་ལྕགས་ཆས་གི་ཐག་ཉེ་ནི་རེད། དེ་ནས་དེ་ནང་བཞིན་གི་ད་ང་བསྡད་ས་གི་ཁོར་ཡུག་གི་བར་ལོགས་ལ་ལན་སི་ཌའུན་དང་ཀོ་ལེ་ཇི་རེད། དེའི་འོག་ནས་ང་བསྡད་ས་ནས་བོད་པ་སྐད་མང་ཤོས་བསྡད་ས་དེ་ཇེ་མི་སན་ལབ་རྒྱུ་འདུག་ལི་ཊལ་ཊི་བེ་ཊན་ཟེར་གི་རེད། ད་དེང་སང་ས་བཀྲ་ནང་ལྟ་ད་དེ་ལ་ནི་བོད་པ་ག་ཚོད་ཡོད་རེད་ཟེར་ན་སྐར་མ་ང་ནང་ནས་བོད་པ་ཡོད་ས་དེ་ལ་སྐར་མ་10་གི་སླེབས་གི་རེད། རྐང་པ་བརྒྱབ་ན་སྐར་མ་10་མང་དགོས་མ་རེད། དེ་ནས་དེའི་བར་ལོགས་ལ་བོད་པ་ག་ཚོད་གཞིས་ཆགས་བསྡད་ཡོད་རེད། བསྡད་ས་རྒྱུན་ལྡན་གི་གཞིས་འདུག་དེ་དང་པོ་དང་པོ་དེ་ལས་ནི་ཊོ་རོན་ཊོ་ནང་བསྡད་ས་གི་བོད་པ་དེ་ད་ལྟ་ཇེ་མི་སན་ལབ་ཡ་དེ་རེད། སྒོར་གཞས་འཁྲབ་ས་བོ་དེ་རེད། དེའི་བར་ལོགས་ལ་བོད་པ་ག་ཚོད་ཡོད་རེད་ལབ་ན་བོད་པ་4000 5000་གི་བར་རེ་ཡོད་རེད། བོད་པ་4000 5000་ས་ཆ་གཅིག་གི་བསྡད་བསྡད་ཡོད་རེད། ཡར་ལྟ་ན་མར་ལྟ་ན་ཚང་མ་བོད་པ་རེད། འོ་དེ་འདྲ་ཙམ་པ་ལ་དེ་ནས་རྒྱ་མི་གཞུང་ཚབ་ཁང་ཆུ་ཚོད་ཕྱེད་ཀ་ལས་འགྲོ་དགོས་མ་རེད། བྷ་སི་ནང་འགྲོ་ན་47་བྷ་སི་ནང་འགྲོ་ན་དེ་ནས་སབ་ཝེ་ལ་བཅར་སོང་ན་ད་དེ་བར་སྐར་མ་15 16་གི་ད་རྒྱ་མི་གཞུང་ཚབ་ཁང་འབྱོར་གི་ཡོད་རེད། དེ་ནས་ཚུར་ཡོང་བ་ཡིན་ན་ནི་བོད་པ་མང་ཆེ་བ་དེ་ནས་གཞན་པ་བོད་པ་མང་ཤོས་དེ་གང་བསྡད་ཡོད་རེད་ཟེར་ན་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ལབ་རྒྱུ་འདུག་བོད་རིགས་སྐྱིད་སྡུག་ཚོགས་པ་གི་ས་ཆ་ཅིག་ཡོད་ར། དེ་ལ་ཨི་ཏོ་པི་ཀོ་གི་ཅིག་ཟེར་གི་འདུག་དེ་འདྲ་བོ་ཡིན་ན་ད་བོད་རིགས་སྐྱིད་སྡུག་ཚོགས་པ་རྒྱལ་བ་རིན་པོ་ཆེ་ང་ལ་ཉོ་རྒྱུ་གི་ང་ཚོ་གི་ད་ལྟ་གི་TCC་ལབ་ཀྱི་འདུག Canadian Tibetan Cultural Center ཟེར་རྒྱུ་དེ། དེ་ནས་མར་ཨི་ཏོ་པི་ཀོ་ཟེར་རྒྱུ་དེ་ལ་ཡོད་རེད། དེ་ནས་ཕར་མོ་ཊ་བཏང་ན་རྒྱ་མི་སི་ཊི་བ་ལ་སྐར་མ་25 ཆུ་ཚོད་ཕྱེད་ཀ་སླེབས་ཀྱི་ཡོད་རེད། ད་ཊ་ར་ཕིག་གི་མིན་ན་སླེབས་ཀྱི་ཡོད་རེད། དེ་ནས་རྒྱ་མི་གཞུང་ཚབ་ཁང་ཡིན་ན་ཞེ་དྲག་འགོར་གི་མ་རེད། སྐད་ཆ་དྲང་མོ་བཤད་ན། དེ་བར་ལ་ལྕགས་མོ་དགོས་ན་སྐར་མ་40་ཡ་ད་དེ་ཡ་ན་འགོར་ཐུབ་ཀྱི་ཡོད་མ་རེད། ད་ཊ་ར་ཕིག་གི་མིན་ན་ད་དེ་ལས་མགྱོགས་ག་སླེབས་ཀྱི་ཡོད་རེད། གངས་ལྗོངས་ཆོས་ལྡན་གླིང་གི་བར་ལོགས་ལ་བོད་པ་ག་ཚོད་བསྡད་ཡོད་ཟེར་ན་ད་ལྟ་བོད་རིགས་སྐྱིད་སྡུག་ཚོགས་པ་གི་ཁོར་ཡུག་དེ་གི་ ཨི་ཐོ་པི་ད་དེའི་པ་ལོག་ལ་བོད་པ་ཁྱིམ་ཚང་ད་ཁང་པ་ཉོས་ཤག་ན་ད་ཕལ་ཆེར་ཁྱིམ་ཚང་100་ཙམ་ཡོད་ལབ་དགོས་རེད། ད་ཧ་གོ་ཡ་གཅིག་འདི་འདྲ་ཞིག་སྐད་ཆ་བཤད་དགོས་རེད། ད་དེ་ཡིན་དུས་ཙམ་པ་ལ་དེའི་པ་ལོག་ལ་རེན་ཊི་ཅིག་དེ་བསྡད་ན་ཡིན་ན་ཧ་ཅང་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེའི་པ་ལོག་ལ་བོད་པ་སྐྱག་ཤི་མང་པོ་ཡོད་རེད། ད་དེའི་པ་ལོག་ལ་ཕལ་ཆེར་བོད་པ་2000་3000་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་དེ་མ་ཟད་ང་ད་ལྟ་འདི་ཟེར་གི་ལེག་ཤོར་གི་འདི་ལ་པད་མ་ཀོ་ལབ་ཡ་ཅིག་ཡོད་རེད། ཨེ་ཝེ་ནིའུ་ཅིག་ཡོད་རེད། འདི་པ་ལོག་ལ་ད་ལྟ་པད་མ་ཀོ་པ་ཨ་ར་ན་ཅལ་ནས་ཡང་འབྱུང་བོད་པ་མང་ཆེ་གི་རེན་ཊི་ཅིག་བསྡད་བསྡད་ཡོད་རེད། ད་མང་ཆེ་བསྡད་བསྡད་ཡོད་རེད། ད་འདི་པ་ལོག་ཁོ་ན་བོད་པ་སྐྱག་ཤི་མང་གི་རེད། མང་ཆེ་ཨ་ར་ན་ཅལ་ནས་སྤྱིར་བཏང་གི་ལས་རྒྱུ་རྒན་པོ་གི་ཨ་ར་ན་ཅལ་ནས་ལས་རྒྱུ་གི་ང་ཚོ་བོད་པ་གཅིག་པ་དཔེ་མི་སྲིད་མང་པོ་ཡོད་རེད། འདི་ཁང་པ་ཉོས་ཤག་ནས་ཡོད་རེད། འདི་པ་ལ་མང་ཆེ་འདི་པ་ཁང་པ་ད་ཁང་གླ་བཏང་ནས་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་པ་ལོག་ལ་ད་དྲང་མོ་བཤད་ན་དེ་ནས་ཡར་ང་ཚོ་གི་ད་རྡོག་རྡོག་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལབ་ན་དེ་ནས་རྒྱ་མི་རྒྱང་སྲིང་ཁང་ལ་སྐྱག་ཤི་ཐག་ཉེ་ནི་རེད། ད་དྲང་མོ་བཤད་ན། ས་གི་སི་ཀ་བོ་རོ་ཟེར་རྒྱུ་ད་དེ་པ་ལ་རྒྱ་མི་མང་པོ་ཨིསི་ཊི་སི་ཀ་བོ་རོ་པ་ལ་ལ་བོད་པ་དེ་སུ་ཡོད་རེད། ཡིན་ན་མང་པོ་སྐྱག་ཤི་ཡོད་མ་རེད། ཡོད་ད་ཡོད་རེད། འོ་དེ་འདྲ་ཅིག་དེ་ནས་རྒྱ་མི་ཨེམ་བྷ་སི་སླེབས་པ་ཡིན་ན་ད་སོ་སོ་གི་དཀའ་ལས་བརྒྱབ་པ་ཡིན་ན་ད་སྐར་མ་ཆུ་ཚོད་30་35་40་བར་སླེབས་ཡོད་རེད། ད་སི་ཀ་བོ་རོ་ཟེར་རྒྱུ་དེ་པ་ལ་བོད་པ་སྐྱག་ཤི་མང་པོ་ཡོད་མ་རེད། ངས་དེ་མ་བོད་པ་མང་ས་བོ་ད་ལྟ་ངས་ཤེས་པ་དེ་གངས་ལྗོངས་ཆོས་ལྡན་གླིང་ཟེར་རྒྱུ་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་མཐའ་སྐོར་ཡང་ཁང་པ་མང་པོ་ཉོས་ཡོད་རེད། དེ་པ་ལོག་ནས་རྒྱ་མི་རྒྱང་སྲིང་ཁང་སྐྱག་ཤི་ཐག་ཉེ་ནི་རེད། ད་སབ་ཝེ་སུ་འབྱོར་སོང་ན་སྐར་མ་10་15་གི་འབྱོར་བཞག་གི་རེད། འོ་དེ་འདྲ་གི་མི་ཚང་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་པ་འདི་ཚོ་ཡིན་ན་དངོས་གནས་ད་རེས་ཁ་བཏགས་ཅིག་ཁུར་ནས་དངོས་གནས་དྲང་གནས་ཨ་ནི་ང་ཚོ་རྒྱ་མི་རྒྱང་སྲིང་ཁང་ཆུ་ཚོད་4་པ་ལ་ཨ་ནི་ང་ཚོ་བོད་ཀྱི་ཨ་ནི་རང་དབང་འཐབ་རྩོད་པ་འདི་ཚོ་གི་ཆེད་དུ་ད་ཁོང་ཚོ་གི་ཆེད་དུ་དངོས་གནས་དཀའ་ལས་དེ་རྒྱབ་སྐྱོར་བྱ་དགོས་ཡ་ད་ང་ནི་དཔེ་གལ་ཆེན་པོ་མཐོང་སོང་། ང་རང་དེ་ཁྲོ་རོང་ཚོ་བསྡད་བསྡད་ཡོད་རེད། དེ་ནི་ང་རང་ལ་བོད་པ་ཟེར་བའི་ཆ་ནས་འགན་སུ་ཡོད་རེད་བསམ་ནོ་གི་ང་ཕེ་སི་བུག་གི་ངོ་དེབ་གི་ཐད་གཏོང་ལ་སླེབས་ཡིན། ཨ་ནི་བོད་པ་མང་པོ་ཞིག་གི་ཧ་གོ་གི་ཡོད་ཀྱི་མ་རེད་བསམ་ནོ་གི་ཨ་ནི་ངས་གོ་རྟོགས་ད་ཁར་ཧ་གོ་ཡ་རང་གི་ཆེད་དུ་འོ་དེ་འདྲ་གི་ཆེད་དུ་ནི་ངས་དེ་ཐད་གཏོང་ཞིག་བྱས་བཞག་ཡོད་ན་ད་དེ་རིང་གི་ཉིན་མོ་དེ་ཆགས་བསྡད་ཀྱི་འདུག་ད་ལྟ་ཆུ་ཚོད་12་དང་སྐར་མ་ང་ཆ་ག་ཉིན་གུང་གི་ཆུ་ཚོད་12་དང་སྐར་མ་28་རེད། ད་རེས་སན་ཌེ་རེད། མང་ཆེ་ལས་ཀ་ཡོད་ཀྱི་རེད་ཡོད་རེད་བསམ་གི་མི་འདུག་དེ་འདྲ་ཙམ་པ་ལ་ཨ་ནི་སོ་སོ་གི་རྐང་བཙུགས་ཆུ་ཚོད་བཏང་བྱུང་ན་ཨ་ནི་རྒྱ་མི་རྒྱང་སྲིང་ད་རེས་དངོས་གནས་དྲང་གནས་གི་ང་ཚོ་གི་བོད་ཀྱི་ཆེད་དུ་རྒྱུགས་ཤོག་ལེན་ནི་གི་ད་ལྟ་གི་ཕོ་གསར་གསུམ་ཡོད་རེད། ཨ་ནི་ད་ནང་བཞིན་གི་ང་ཚོ་ཁྲོ་རོང་འབྲོག་ས་གནས་གཞོན་ནུ་ཚོགས་པ་གི་ཨ་ནི་ཚོགས་གཙོ་རྡོ་བ་བསོད་ནམས་བསོད་ནམས་ཡིན་ན། ཁོ་གི་ཁ་ལབ་དགོས་རེད། ཁོ་གི་དེ་ལབ་འདུག་ཁོ་གི་ཡིན་ན་ད་ཁོང་ཚོ་ལ་རྒྱབ་སྐྱོར་བྱས་ནས་ཆུ་ཚོད་བཏང་བྱུང་ན་ཁོ་རང་ཡིན་ན་ཉོ་དེ་ཅིག་ཡ་མ་རེད། ཇི་ཐུག་པ་འགྲོ་འདུག་གོ་ར། འོ་དེ་འདྲ་བྱས་ནས་མང་པོ་འགྲོ་འདུག་འདུག་ཨ་ནི་ད་ད་ལོ་ཡིན་ན་དངོས་གནས་དམིགས་བསལ་གི་ང་ཚོ་བོད་རིགས་སྐྱིད་སྡུག་ཚོགས་པ་ཡིན་ན་དཔེ་མི་སྲིད་རྒྱབ་སྐྱོར་ཧང་སང་རྒྱག་གི་འདུག་དངོས་གནས་ལས་འགུལ་སྤེལ་ནི་འདི་ཚོ་ལ་ཧང་སང་རྒྱབ་སྐྱོར་རྒྱག་གི་འདུག་ང་རང་ལ་ཡིན་ན་དངོས་གནས་ཧང་སང་ཡག་པོ་མཐོང་སོང་ར། དེ་ཡིན་དུས་བོད་རིགས་སྐྱིད་སྡུག་ཚོགས་པ་ཟེར་རྒྱུ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཞིག་ཡིན། ཨ་ནི་གོང་མང་པོ་ཞིག་ད་ཆུ་ཚོད་4་པ་ལ་ཁྲོ་རོང་རྒྱ་མི་རྒྱང་སྲིང་ཁང་ཐུག་ཡག་གི་རེ་བ་ཡོད། ཨ་ནི་ང་རང་ཡིན་ན་བོད་པ་ཟེར་བའི་ཆ་ནས་ད་དེ་རིང་དངོས་གནས་ཕར་བཅར་ཡག་གི་ང་རང་ཡིན་ན་འགྲོ་ཡག་གི་ང་རང་ཡིན་ན་ཐབས་ཤེས་འཐེན་གི་ཡིན་ར། འོ་དེ་འདྲ་ཞིག་ཡིན། ཨ་ནི་དེ་ཡར་ཁྱེད་རང་ཚོའི་གྲོགས་པོ་གྲོགས་མོ་དམིགས་བསལ་གི་ཁ་ན་ཌ་ནང་ཡོད་རྒྱུ་གི་བོད་རིགས་སྤུན་ཟླ་དེ་ཚོ་ལ་དེ་རིང་གི་ཉིན་མོ་འདི་ལ་དངོས་གནས་ཉི་མ་གཅིག་ཡིན་ན་རེད། ཆུ་ཚོད་གཅིག་ཡིན་ན་རེད། སེ་ཀན་གཅིག་ཡིན་ན་རེད། སོ་སོ་བོད་མི་རིགས་ཀྱི་ཆེད་དུ་རྐང་པ་བརྒྱབ་ནས་རྒྱུགས་ཤོག་ལེན་མ་ཐུབ་པ་ཡིན་ན་ད་རེས་རྒྱ་མི་རྒྱང་སྲིང་ཁང་ལེན་ཡང་ཐུབ་ཡག་གི་ཨ་ནི་ཐབས་ཤེས་དང་སོ་སོ་སེམས་ཤུགས་ཅིག་འཕར་ནས་ལས་དགོས་ཡ་དེ་ད་ང་འདྲ་ཟེར་ན་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་རྒྱ་མི་རྒྱང་སྲིང་ཁང་སླེབས་ཡིན་ན་ཁྱོད་རང་ཚོ་ཚེ་སྲོག་ནས་འགྲོ་གི་མ་རེད། མི་ཚེ་ནས་འཕྲོ་བརླག་འགྲོ་གི་མ་རེད། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་འགན་འཁྲི་ཞིག་ཡོད་རེད་བསམ་ནས་སོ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 ་ལ་དྲི་བ་གཏོང་ནས་ཡིན་དགོས་ཡ་ད་ང་ནི་དཔེ་མི་སྲིད་གི་གལ་ཆེན་པོ་མཐོང་གི་འདུག་ད་དེ་རིང་དམིགས་བསལ་གི་སན་ཌེ་ར། དེ་ཡིན་དུས་ཁོང་ཚོ་རྒྱུགས་ཤོག་ལེན་ནི་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ནས་ཁྲོ་རོང་འགྲོ་པ་ལོ་ལ་རྒྱུགས་ཤོག་ལེན་ནི་ད་ཉི་མ་དེ་རིང་ནི་ཉི་མ་བདུན་པ་དེ་ཆགས་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་དངོས་གནས་གི་ལམ་ཁ་དང་དེ་ལ་འགྲོ་མ་ཐུབ་ཡོད་ན་ད་དེ་རིང་འདི་ལ་ལེན་ན་རྒྱ་མི་རྒྱང་སྲིང་ཁང་ཡང་ཁོང་ཚོ་ལ་དངོས་གནས་རྒྱབ་སྐྱོར་དང་དེ་འདྲ་བྱེད་དགོས་ཡ་ད་ང་ལ་ཟེར་ན་དཔེ་མི་སྲིད་གི་གལ་ཆེན་པོ་མཐོང་གི་ཡོད། དེ་ནི་ཁྱོད་རང་ཚོ་གི་ད་ལྟ་གྲོགས་པོ་གྲོགས་མོ་དང་དེ་འདྲ་ལ་ཁུ་ཞིག་ལབ་རོགས་བྱོས། ང་ཚོ་དམིགས་བསལ་གི་ཁྲོ་རོང་འགྲོ་ཡོད་རྒྱུ་གི་བོད་རིགས་སྤུན་ཟླ་དེ་ཚོ་ལ་ར་དངོས་གནས་ཨ་ནི་ཁྱོད་རང་ཚོ་ལ་དམིགས་བསལ་གི་ཁ་བཏགས་སུ་ད་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་འདྲ་ཡོད་ན་བཀྲ་ཤིས་བདེ་ལེགས་རེད། དེ་མེད་པ་ཡིན་ན་ཊི་བེ་ཊན་ཕ་ལེག་རེད་ཁུར་ཡ་ནི་ཨ་ནི་དངོས་གནས་དྲང་གནས་དེ་རེད། རྒྱ་མི་རྒྱང་སྲིང་ཁང་ཆུ་ཚོད་4་པ་ 4 PM ང་ཚོ་ཁྲོ་རོང་འགྲོ་ཆའི་ནིས་ཀོན་སུ་ལེ་ཊི་ཡོད་ར། རྒྱ་མི་གི་ཨེམ་བྷ་སི་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་དངོས་གནས་རྟག་པར་སླེབས་མ་ཐུབ་པ་ད་དེ་རེད། དངོས་གནས་ཁྱེད་ཚོ་དང་ཁོང་ཚོ་ལ་རྒྱབ་སྐྱོར་སོ་སོ་མི་རིགས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་འོ་ད་བསྟན་དགོས་ཡ་ད་ང་ལས་སུ་གལ་ཆེན་པོ་ཞིག་མཐོང་སོང་། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་ད་ག་རང་ཡིན། རྒྱ་མི་གཞུང་ཁོང་རྒྱ་ཡང་བོད་རྒྱལ་ལོ།